ཨོ་སི་ཀྲི་ལི་ཡ་ཡི་བོད་དོན་ལྷན་ཚོགས། Australia Tibet Council གི་གོ་སྒྲིག་འོག་ལོ་ལྟར་ཨོ་སི་ཀྲི་ལི་ཡ་ནང་བོད་དོན་ཞུ་སྐུལ་གྱི་ཉིན་མོ། Tibet Lobby Day ཞེས་སྲུང་བརྩི་ཞུ་སྲོལ་ཡོད་པ་བཞིན། ཉེ་ལམ་སྤྱི་ཟླ་9པའི་ཚེས་4ཉིན་ཨོ་སི་ཀྲི་ལི་ཡའི་རྒྱལ་ས་ཁེན་བྷ་ར་དུ་རྟེན་གཞི་བྱས་པའི་ཨོ་གླིང་གྲོས་ཚོགས་གོང་མའི་ནང་བོད་དོན་ཞུ་སྐུལ་ལས་འགུལ་སྤེལ་བའི་སྐབས། ཨོ་གླིང་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་ཇེ་ནེད་རའིས་ལགས་ཀྱིས། ཨོ་སི་ཀྲི་ལི་ཡའི་ཕྱི་སྲིད་བློན་ཆེན་པེ་ནི་ཝོང་ལགས་སུ་ཐད་ཀར་བོད་ནང་གི་ཛ་དྲག་གནས་སྟངས་སྐོར་བློ་འཚབ་ཆེན་པོས་དྲི་བ་དྲིས་སྐབས། རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་མུ་མཐུད་རྡོག་རོལ་གཏོང་བཞིན་ཡོད་པའི་བྱ་སྤྱོད་དེ་དག་ལ་སྐྱོན་བརྗོད་དང་སྦྲགས། བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་བླ་སྤྲུལ་ཡང་སྲིད་ངོས་འཛིན་ཞུ་རྒྱུ་ཡི་ལམ་ལུགས་ཐད་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་དབང་མེད་པའི་སྐོར་ཕྱི་སྲིད་བློན་ཆེན་ངོས་ནས་རྒྱ་ནག་གཞུང་དང་ལྷན་དུ་ངེས་པར་དུ་གོ་བསྡུར་དགོས་པར་ཞུ་སྐུལ་གནང་བར། ཨོ་གླིང་ཕྱི་སྲིད་བློན་ཆེན་གྱིས། We are concerned about the erosion of rights and freedoms in Tibet. བོད་ནང་དུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་ཡོད་པའི་གནད་དོན་ཐད་བློ་འཚབ་ཡོད་ལ། དེ་སྔོན་རྒྱ་ནག་གཞུང་དང་ལྷན་དུ་གྲོས་མོལ་སྐབས། བོད་ནང་དུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གླེང་སློང་བྱས་ཡོད་པ་མ་ཟད། རྒྱ་ནག་གཞུང་དང་ལྷན་དུ་མུ་མཐུད་དེའི་སྐོར་གླེང་སློང་བྱེད་རྒྱུ་ཡིན། ལྷག་པར་དུ་བོད་ཕྲུག་ཚོ་བཙན་གྱིས་རང་ཉིད་ཀྱི་ཕ་མ་དང་ཁ་བྲལ་དུ་བཅུག་སྟེ། རྒྱ་ནག་གཞུང་གིས་བཙུགས་པའི་བཅའ་སྡོད་སློབ་གྲྭར་བཅུག་བཞིན་ཡོད་པ་ནི་ཧ་ཅང་གི་བློ་འཚབ་ཆེན་པོ་ཡོད། ཨོ་སི་ཀྲི་ལི་ཡ་ནང་བོད་དོན་ཞུ་སྐུལ་ཉིན་མོ་སྲུང་བརྩི་ཞུས་སྐབས། རྒྱལ་ཁབ་དེའི་ནང་ཆགས་པའི་བོད་རིགས་མཐུན་ཚོགས་ཚང་མ་ཡི་སྐུ་ཚབ་ལྷན་འཛོམས་ཐོག་བོད་དོན་ཞུ་སྐུལ་གནང་སྲོལ་ཡོད་པ་བཞིན། འདི་ལོའི་བོད་དོན་ཞུ་སྐུལ་ལས་འགུལ་ཐེངས་12པའི་སྐབས་སུ་ཡང་ས་གནས་ཁག་ནས་སྐུ་ཚབ་སྙན་ཞུ་རྒྱལ་ས་ཁེན་བྷ་ར་དུ་ལྷན་འཛོམས་ཐོག་ཨོ་སི་ཀྲི་ལི་ཡའི་བློན་ཆེན་གཙོས་པའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཇེ་ནེད་རའིས་ལགས་དང་། གྲོས་ཚོགས་འཐུས་མི་ལྕམ་སུ་སན་ཊེམ་པལ་མན་ལགས། གྲོས་ཚོགས་འཐུས་མི་སྐུ་ཞབས་ཌེན་སི་མིཐ། དེ་བཞིན་གྲོས་ཚོགས་འཐུས་མི་སྐུ་ཞབས་ཇོར་ཌན་སི་ཊིལ་སོགས་གྲོས་ཚོགས་འཐུས་མི་30མ་ཟིན་ཙམ་དང་ཐུག་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་འདུག། ད་ལྟ་ཞུ་གཏུག་གནང་མཁན་གྱི་ད་འཐུས་མི་དེ་གས་ཚང་མས་ཞུ་དགོས་ཡ་འདྲ་བོ་གཙོ་བོ་ཞིག་ག་རེ་ཟེར་ན། ད་ལྟ་བོད་ནང་ལོགས་ལ་ཡ་གཏན་འཇགས་སློབ་གྲྭའི་གནས་ཚུལ་འདི་གཅིག་བྱས། ཨ་ནི་འདི་ནང་ལོགས་ནས་ལྷག་པར་དུ་གལ་ཆེ་ཆེ་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐད་ལ་ཡ་ད་རྒྱ་མིས་ཐེ་བྱུས་བྱེད་ཡ་གི་ཉེན་ཁ་ཡོད་པ་དང་། ཨ་ནི་ད་international community དང་རྒྱལ་ཁབ་གཞན་དག་དེ་ཚོའི་ངོས་ནས་ཨ་ནི་བོད་པ་ལ་ཡ་འདིའི་ཐད་ལ་རྒྱབ་སྐྱོར་བྱེད་དགོས་ཡ་གི་བྱེད་སྟངས་བྱེད་ལུགས་ག་འདྲ་ཡིན་མེད་དང་། ཨ་ནི་བོད་ནང་ལོགས་ལ་ཡ་ད་forced labour དེ་ཚོ་ག་འདྲ་བྱེད་ཀྱི་ཡོད་མེད་དེ་གའི་ཐོག་ལ་ཡ་ད་གཙོ་བོ་དེ་ཤུགས་ད་རེས་ད་ཤུགས་རྒྱག་ས་འགྲོ་བའི་དེ་གའི་རེད་གཙོ་བོ། ཨོ་སི་ཀྲི་ལི་ཡའི་སྲིད་བློན་སྐུ་ཞབས་ཨན་ཐོ་ནི་ཨལ་བྷ་ནི་སི་ལགས་རིང་མིན་སྤྱི་ཟླ་9པའི་ཚེས་9ནས་10བར་རྒྱལ་ས་ལྡི་ལིར་ཚོགས་གཏན་འཁེལ་བའི་སྟོབས་ཆེན་རྒྱལ་ཁབ་20ཡི་ཚོགས་ཆེན་ཐོག་བཅར་རྒྱུ་ཡིན་པར་བརྟེན། ཐེངས་འདིར་རྒྱལ་ས་ཁེན་བྷ་ར་དུ་བོད་དོན་ཞུ་གཏུག་ལས་འགུལ་འདི་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ལྕམ་ཛོ་ཡི་བེད་ཧྥོར་ལགས་ཀྱིས། Absolutely, yes. We asked her to, you know, ཐེངས་འདིའི་བོད་དོན་ཞུ་གཏུག་ལས་འགུལ་སྐབས་སྔར་དང་མི་འདྲ་བར་ཨོ་སི་ཀྲི་ལི་ཡ་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་ལྕམ་བྷི་རོན་ཊེ་མུལ་སི་ལགས་དང་དམིགས་བསལ་མཇལ་འཕྲད་གནང་སྟེ་འབྲེལ་བ་བཙུགས་ཐུབ་པ་བྱུང་བ་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཀྱི་ཡོད། མཇལ་འཕྲད་སྐབས་ང་ཚོས་བོད་ནང་རྒྱ་ནག་གཞུང་གིས་བཙན་གྱིས་བོད་ཕྲུག་ས་ཡ་1བཅའ་སྡོད་སློབ་གྲྭའི་ནང་བཅུག་ཡོད་པ་དེ་དག་རྒྱལ་ཁབ་20ཡི་ཚོགས་ཆེན་ཐོག་གླེང་སློང་དགོས་པར་རེ་འདུན་ཞུས་པ་ཡིན། ཡང་དེ་དང་ཕྱོགས་མཚུངས་ཨོ་གླིང་དུ་བོད་དོན་ཞུ་གཏུག་ལས་འགུལ་ནང་ཐེངས་དང་པོར་མཉམ་ཞུགས་གནང་མཁན་བོད་མི་ན་གཞོན་བསོད་ནམས་ཆོས་སྒྲོན་ལགས་ནི་ཝི་ཊོ་རི་ཡ་མངའ་སྡེ་ཡི་མེལ་བོན་གྲོང་ཁྱེར་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚབ་ཞུས་ཏེ་བཅར་འདུག་པ་དང་། ཁོ་མོས་བཙན་བྱོལ་ནང་གི་བོད་མིའི་མི་རབས་གསར་པ་ཚོས་བོད་དོན་ཞུ་གཏུག་ལས་འགུལ་ནང་མཉམ་ཞུགས་བྱས་པ་ཡིན་ན། བོད་དོན་འཐབ་རྩོད་དང་འབྲེལ་བའི་ཉམས་མྱོང་གསར་པ་མང་པོ་ཞིག་རག་གི་འདུག་ཅེས་འགྲེལ་བརྗོད་གནང་བྱུང་། ཨ་ནི་ཞུ་གཏུག་ཉིན་མོ་དེ་ལོ་གཅིག་ནང་ལོགས་ལ་ད་ཐེངས་གཅིག་ཡོད་ར། ཨ་ནི་དེའི་མི་གཞོན་སྐྱེས་ཚང་མ་སོ་སོ་ལས་ཀ་དང་སློབ་སྦྱོང་ལ་དེ་གའི་དུས་ཚོད་རྐྱེན་པས་ཡོང་ཐུབ་དང་མ་ཐུབ་ཡོང་གི་རེད། ཡིན་ནའི་ལས་ད་གལ་སྲིད་ཡོང་ཐུབ་པ་ཡིན་ན་ཨ་ནི་དུས་ཡོང་ན་ངས་གལ་ཆེན་པོ་དང་སོ་སོ་ལ་ཉམས་མྱོང་ཡང་ཡག་པོ་ཞིག་རག་འདུག་བསམ་གྱི་འདུག། གཞན་ཡང་བོད་མིའི་སྒྲིག་འཛུགས་བཀའ་ཤག་སྐབས་16པས་བོད་མིའི་རང་དབང་སླར་གསོ་ཡོང་བར་བོད་དོན་ཞུ་གཏུག་གི་ལས་འགུལ་དེ་ནི་གནད་དོན་གལ་འགངས་ཆེ་ཤོས་ཤིག་ལ་ངོས་འཛིན་གནང་མུས་ཡིན་པ་མ་ཟད། ཁ་སྔོན་སྤྱི་ཟླ་7པའི་ནང་རྒྱལ་ཁབ་འདྲ་མིན་15ལྷག་ནས་བོད་མི་ན་གཞོན་100འདུ་སྐོང་གིས་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཞེས་པ་ཞིག་ཚོགས་ཏེ། གཙོ་བོ་སོ་སོའི་གནས་ཡུལ་རྒྱལ་ཁབ་ཁག་ནང་བོད་དོན་ཞུ་གཏུག་ལས་འགུལ་གྱི་ནུས་པ་གོང་མཐོར་ཡོང་ཐབས་སོགས་ཀྱི་ཐད་ཕན་ཚུན་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ནི།